ལྷན་རྒྱས་ལྷག་དཀར་བཟང་། དེ་རིང་ནི་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་29དང་། ཕྱི་ལོ་2022ལོའི་ཟླ་བ་བདུན་པའི་ཚེས་པ་27རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་འདིའི་ནང་དུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཨའི་ར་ལན་གྱི་བློན་ཆེན་དང་པོ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་Lord David Turnbull མཆོག་དགོངས་པ་རྫོགས་པར་ནང་མི་ལྟོས་བཅས་ལ་ཐུགས་གསོ་མཛད་འདུག། ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་གཉིས་པ་དེ་འཚོགས་བཞིན་པ་རེད། ཤེས་རིག་ལས་ཁུངས་ནས་སྦེལ་ཇམ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་དགེ་རྒན་རྣམས་ལ་སློབ་ཁྲིད་འཆར་འགོད་སོགས་དང་འབྲེལ་བའི་ཟབ་སྦྱོང་ཞིག་གནང་འདུག། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་གོ་རྟོགས་ལས་རིམ་ཞིག་འགོ་འཛུགས་གནང་འདུག། ཀ་ཏ་ག་ལན་རྒྱལ་སྤྱིའི་གླེང་སྟེགས་ཐོག་ཐའེ་ཝན་སྐུ་ཚབ་དོན་གཅོད་མཆོག་མཉམ་ཞུགས་གནང་ཡོད་པ་རེད། ལས་རིམ་རྒྱས་པ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཨའི་ར་ལན་གྱི་བློན་ཆེན་དང་པོ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་Lord David Turnbull དགོངས་པ་རྫོགས་པར་ཡིད་སྐྱོ་བའི་གནས་ཚུལ་དེ་ལ་ཐུགས་ཕམ་ཆེན་པོས་ཤུལ་ལུས་ནང་མི་ལྟོས་བཅས་ལ་ཐུགས་གསོ་གནང་འདུག། ཐུགས་གསོའི་གསུང་འཕྲིན་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་ཁོང་གིས་བྱང་ཨའི་ར་ལན་ཁུལ་དུ་གྲོས་མོལ་ཐོག་ནས་ཞི་བདེ་ལྷིང་འཇགས་ཡོང་བར་སྙིང་སྟོབས་ཆེན་པོས་འབད་བརྩོན་གནང་སྟེ། དེང་གི་དུས་སུ་ཞི་བདེ་གོང་འཕེལ་གྱི་མིག་དཔེ་བཟང་པོ་ཞིག་སྟོན་གནང་བར་དུས་རྟག་ཏུ་བསྔགས་བརྗོད་མཛད་ཀྱི་ཡོད་ཅེས་བཀའ་སྩལ་འདུག། དེ་རིང་རེས་གཟའ་ལྷག་པའི་ཉིན་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་གཉིས་པ་དེ་འགོ་འཛུགས་གནང་ཡོད་པ་རེད། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་འདི་བཞིན་དེ་རིང་ནས་ཉིན་གྲངས་གསུམ་གྱི་རིང་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་Asia Health Resort གི་གསོལ་མགྲོན་ཁང་དུ་འཚོགས་ཀྱི་ཡོད་པ་རེད། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་འདིའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་དང་ཚོགས་ཆུང་གི་སློབ་སྟོན་པ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས། དེ་བཞིན་བདེ་སྲུང་དང་ཕྱི་དྲིལ་དྲུང་ཆེ། སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན། ཆབ་སྲིད་དྲུང་ཆེ་བཅས་གཏན་འཇགས་ཚོགས་མི་རྣམ་པ་ངོ་འཛོམས་ཐོག་ཚོགས་ཆུང་གི་སློབ་སྟོན་པ་བཀའ་ཟུར་བསྟན་པ་ཚེ་རིང་ལགས་དང་དམིགས་བསལ་གདན་ཞུ་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་པ་ཚེ་རྒྱམ་ལགས་རྣམ་གཉིས་དྲ་ཐོག་ནས་མཉམ་ཞུགས་གནང་གི་འདུག། བཀའ་ཤག་སྐབས་16པའི་ལས་འཁུར་བཞེས་པ་ནས་བཟུང་སྟེ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་དང་པོ་དེ་ལོ་སྔ་མའི་ཕྱི་ཟླ་11པའི་ནང་ཚོགས་ཡོད་པ་དང་། ད་ཐེངས་ཚོགས་འདུ་དེ་ཐེངས་གཉིས་པ་ཆགས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་ཡོ་རོབ་སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་ཁྱབ་ཁོངས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་དགེ་རྒན་རྣམས་ལ་སློབ་ཁྲིད་འཆར་འགོད་དང་སློབ་ཁྲིད་གནང་སྐབས་སློབ་མ་དབུལ་བཞག་གི་ཐབས་ལམ་སྤྱད་སྟངས། སློབ་མའི་འབྲི་ཀློག་བཤད་གསུམ་ལ་དགེ་རྒན་གྱིས་རམ་འདེགས་གནང་སྟངས་སོགས་ཀྱི་ཐོག་ལ་དྲ་ཐོག་གི་ཟབ་སྦྱོང་ཞིག་གནང་འདུག། ཉེ་ལམ་སྤྱི་ཟླ་བདུན་པའི་ཚེས་པ་17དང་ཚེས་པ་21ཉིན་སོ་སོར་སམ་བྷོ་ཊ་བོད་སློབ་ཚོགས་པའི་བོད་ཡིག་རྒྱུས་སྟོན་པ་རྒན་པ་སངས་ཚེ་རིང་ལགས་དང་། རྡ་ས་བོད་ཁྱིམ་གྱི་བོད་ཡིག་རྒྱུས་སྟོན་པ་རྒན་མིང་ཆུང་ལགས། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་སྔོན་དགེ་བྱམས་པ་སྒྲོལ་མ་ལགས་དང་། འཇམ་དབྱངས་དབང་མོ་ལགས་བཅས་ཀྱིས་གཞི་རིམ་འོག་མ་དང་གཞི་རིམ་བར་མ། སྔོན་འགྲོ་བཅས་ཀྱི་དགེ་རྒན་རྣམས་ལ་དགེ་རྒན་ཞིག་གི་རང་ངོས་ནས་ཚང་དགོས་པའི་ཆ་རྐྱེན་དང་། སློབ་ཁྲིད་ཐབས་ལམ་ནང་དུ་སློབ་ཕྲུག་གི་འདུན་པ་མ་བརླག་པ་བྱས་ཏེ་རྩེད་མོ་དང་ནམ་རྒྱུན་གྱི་སྐད་ཆ་བཤད་སྟངས་དང་ལྷན་དུ་ཐ་སྙད་ངོ་སྤྲོད་དང་། སྒྲུང་དང་འབྲེལ་ཏེ་ཀློག་རྩལ་དང་སུམ་རྟགས་ངོ་སྤྲོད། སློབ་ཁྲིད་འཆར་འགོད་དང་བརྗོད་པ་རྒྱ་སྐྱེད་སྟངས། མིང་ཚིག་དང་སྔོན་རྗེས་ཡང་གསུམ་གོ་རྟོགས་རྣམས་རིམ་པ་བཞིན་ངོ་སྤྲོད་གནང་སྟངས་སོགས་ཐབས་ལམ་ངོ་སྤྲོད་གནང་ཡོད་པ་རེད། ད་ཐེངས་སྔོན་འགྲོའི་ཟབ་སྦྱོང་དུ་དགེ་རྒན་13ནས་མཉམ་ཞུགས་གནང་ཡོད་པ་དང་། གཞི་རིམ་འོག་མའི་ཟབ་སྦྱོང་དུ་དགེ་རྒན་13དེ་ནང་བཞིན་གཞི་རིམ་བར་མའི་ཟབ་སྦྱོང་ནང་དགེ་རྒན་15བཅས་མཉམ་ཞུགས་གནང་འདུག། ཡང་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་ད་གའི་གོ་སྒྲིག་འོག་ཤེས་རིག་ལས་ཁུངས་ཀྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་རྒྱུས་སྟོན་པ་དགེ་བཤེས་ལྷ་རམས་པ་ཡེ་ཤེས་རྒྱལ་མཚན་ལགས་ཀྱིས་རྒྱ་གར་བྱང་ཤར་ཁུལ་གྱི་སློབ་གྲྭ་ཁག་ནང་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་གོ་རྟོགས་ལས་རིམ་ཞིག་སྤེལ་བཞིན་པ་རེད་འདུག། དགེ་བཤེས་ལྷ་རམས་པ་ཡེ་ཤེས་རྒྱལ་མཚན་ལགས་ཀྱིས་ཟླ་བ་འདིའི་ཕྱི་ཚེས་18ཉིན་རྡ་ས་མེག་ལོར་གྷན་ཇི་བོད་ཁྱིམ་ཉིན་སློབ་ཀྱི་དགེ་རྒན་དང་སློབ་ཕྲུག་རྣམས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་རྒྱབ་ལྗོངས་ལོ་རྒྱུས་དང་དེའི་གལ་གནད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ། སློབ་ཕྲུག་གི་ཉིན་རེའི་འཚོ་བ་དང་སེམས་ཁམས། གནས་ཚད་ལ་དཔག་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་དགོས་པ་སོགས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་རེད། དགེ་བཤེས་ལྷ་རམས་པ་ཡེ་ཤེས་རྒྱལ་མཚན་ལགས་ཀྱིས་ཕྱི་ལོ་2017ལོར་རྒྱ་གར་གྱི་མཐོ་སློབ་དང་། མཐོ་སློབ་ཏུ་འགྲིམ་བཞིན་པའི་བོད་པའི་སློབ་ཕྲུག་རྣམས་ལ་གོ་རྟོགས་ལས་རིམ་སྤེལ་བ་དང་། ཕྱི་ལོ་2018ལོ་ནས་བཟུང་སྟེ་ཤེས་རིག་ལས་ཁུངས་ཀྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་རྒྱུས་སྟོན་པར་བསྐོ་གཞག་གནང་བའི་རྗེས། རྒྱ་གར་དང་བལ་ཡུལ་དུ་ཡོད་པའི་བོད་པའི་གཞིས་ཆགས་དང་སློབ་གྲྭ་ཁག་གི་ནང་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སྐོར་ལ་གོ་རྟོགས་གསུང་བཤད་ཐེངས་57སྤེལ་ཡོད་པ་རེད། སྐབས་དེར་སློབ་གྲྭ་ཁག་ནས་རྒྱུས་སྟོན་པ་སློབ་གྲྭ་རེ་རེའི་ནང་དུ་དུས་ཡུན་རིང་ཙམ་བཞུགས་རྒྱུའི་རེ་སྐུལ་གནང་བ་བཞིན། ཕྱི་ལོ་2019ལོར་རྒྱ་གར་ལྷོ་ཕྱོགས་ཁུལ་གྱི་སློབ་གྲྭ་ཁག་གི་ནང་ཟླ་བ་3གྱི་རིང་གོ་རྟོགས་གང་ཟབ་སྤེལ་ཡོད་པ་དང་། ཕྱི་ལོ་2020ལོ་ནས་ཏོག་དབྱིབས་གཉན་རིམས་19འི་རྐྱེན་པས་བྱང་ཕྱོགས་ཀྱི་སློབ་གྲྭ་ཁག་ཏུ་ཕེབས་ཐུབ་མེད་སྟབས། ད་ཐེངས་གོ་རྟོགས་ཀྱི་ལས་རིམ་འདི་བྱང་ཕྱོགས་ཁུལ་གྱི་སློབ་གྲྭ་ཁག་ལ་གནང་བ་ཞིག་ཆགས་ཀྱི་འདུག། ཟླ་བ་འདིའི་ཕྱི་ཚེས་26ཉིན་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཕྱི་ལོ་2022ལོའི་ཀེ་ཊ་གྷ་ལན་རྒྱལ་སྤྱིའི་གླེང་སྟེགས་ཐོག་ལ་མཉམ་ཞུགས་གནང་སྟེ། ཕྱི་རྒྱལ་སྐུ་ཚབ་རྣམ་པ་དང་ཉམས་ཞིབ་པ། ཐའེ་ཝན་གཞུང་དང་གྲོས་ཚོགས་ཀྱི་འཐུས་མི་མང་པོ་ཞིག་དང་ཕན་ཚུན་ངོ་སྤྲོད་ངོ་ཤེས་ཀྱི་འབྲེལ་ལམ་བཙུགས་ཡོད་པ་རེད། ཕྱི་ལོ་2022ལོའི་ཀེ་ཊ་གྷ་ལན་རྒྱལ་སྤྱིའི་གླེང་སྟེགས་འདི་བཞིན་ཐའེ་ཝན་ཕྱི་སྲིད་ལས་ཁུངས་དང་ཡོན་ཅིང་ཐེབས་རྩ་ཁང་ཐུན་མོང་ནས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ལོ་ལྟར་འཚོགས་བཞིན་པའི་ཚོགས་འདུ་འདིའི་ཐོག་ལ་འདི་ལོ་ཨིན་ཌོ་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་བདེ་འཇགས་ཐོག་ལ་གྲོས་མོལ་གནང་ཡོད་པ་རེད། ཚོགས་འདུའི་ཐོག་ཐའེ་ཝན་སྲིད་འཛིན་ཚའེ་ཨིང་ཝེན་མཆོག་དང་། ཁོ་སོ་ཝོའི་སྲིད་འཛིན་ཟུར་པ་དང་གྲོས་ཚོགས་འཐུས་མི་ནས་དྲ་ལམ་བརྒྱུད་དེ་གསུང་བཤད་གནང་བ་དང་། ཐའེ་ཝན་ཕྱི་སྲིད་བློན་ཆེན་གཞོན་པ་དང་ཉི་ཧོང་གི་ཕྱི་སྲིད་དང་རྒྱལ་སྲུང་བློན་ཆེན་ཟུར་པ། ཡོན་ཅིང་ཐེབས་རྩ་ཁང་གི་འགན་འཛིན། ཨོ་སི་ཀྲེ་ལི་ཡ་རྒྱལ་སྲུང་བློན་ཆེན་ཟུར་པ། གཙུག་ལག་སློབ་གྲྭ་ཆེན་མོ་ཁག་གི་སློབ་དཔོན་སོགས་མི་སྣ་མང་དག་ཞིག་མཉམ་འཛོམས་ཐོག་གྲང་དམག་གསར་པའི་རྣམ་པ་དང་ཨུ་རུ་སུ་དང་ཡུཀ་རེན་དམག་འཁྲུག་གིས་ཨིན་ཌོ་དང་ཞི་བདེ་རྒྱ་མཚོའི་བདེ་འཇགས་ལ་དོ་ཕོག་དང་གདོང་ལེན་བྱེད་ཕྱོགས་སོགས་ཀྱི་བརྗོད་གཞི་ཁག་ཅིག་གི་ཐོག་ལ་གླེང་མོལ་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།